ཆོས་ཁང་གི་འོས་མི་ཆེད་དེབ་གླིང་ཞེས་པའི་གི་དྲ་རྒྱ་གི་ནི་ཚོགས་གཙོ་ཨ་ནི་ཞི་བདེ་ལགས་དང་ཚོགས་མི། ད་དེ་ནས་ཏང་ཚན་པ་དང་ཚོགས་མི་འདི་ནས་ད་ཅིག་མཉམ་ཞུགས་བྱེད་མཁན་གྱི་ཁམས་རིགས་སྤུན་ཟླ་ཡོངས་ལ་ཡ་ཨ་ནི་གུས་བརྩི་ཆེན་པོའི་གི་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ནས་ཐོག་མ་དེ་ཞིག་ཞུ་གི་ཡོད། དེ་ནས་ད་ལྟ་འདི་ཨ་ནི་ཚོགས་པ་འདི་འདྲ་ཅིག་བཙུགས་བྱས་ནས་ད་སྤྱིར་བཏང་འདུག་སེ་འགན་འཁྱེར་བྱས་ནས་ང་ཚོ་དམངས་གཙོའི་ལམ་ལུགས་ཀྱི་ཐོག་ནས་འདུག་ཟེར་ནས་ད་ཅིག་བགྲོ་གླེང་བྱེད་ས་གི་ཚོགས་པ་ཅིག་བཙུགས་བཞག་པ་དེ་ཞེ་དྲག་གུས་བརྩི་ཆེན་པོའི་ཐོག་ནས་འདི་ནས་སྐད་ཆ་བཤད་ཐུབ་ན་ཡག་པོ་འདུག་ཟེར་ནས་གསུངས་པ་གཞི་བཟུང་དགོས། སོ་སོའི་ངོས་ནས་ཡིན་དེ་ཡིན་ཞུས་པ་ཡིན། རྒྱུ་མཚན་ག་རེ་ཟེར་ན་ད་འདི་འདྲའི་གི་དྲ་རྒྱ་ཚོགས་པ་བཙུགས་ཡ་དང་དེ་ཚོ་རིགས་དེ་སྟངས་འཛིན་བྱས་ཏེ་ཞེ་དྲག་དཀའ་ལས་ཁག་པོ་ཆགས་འདུག་རེད། དེང་སང་དྲ་རྒྱ་ནང་ལ་མི་ཨ་ནི་འདྲ་དང་མི་འདྲ་སླེབས་ཡོང་དགོས་པ་ཡིན་ཙང་། དྲ་རྒྱ་སྟངས་འཛིན་བྱས་ཏེ་དེ་ཚོ་དཀའ་ལས་དེ་འདྲ་ཡོད་རེད། དེ་ཡིན་ན་ཁོ་རང་ཚོ་ད་ཅིག་ཆུ་བཞི་སྒང་དྲུག་སྒྲིག་འཛུགས་དེ་འོས་བསྡུ་དེ་དེ་ཚོ་འདྲ་འདི་སོ་སོའི་ངོས་ནས་ཨ་ནི་ཅིག་བགྲོ་གླེང་བྱེད་ས་དང་འདི་འདྲ་བྱས་པ་ཡིན་ན་དམངས་གཙོའི་ལམ་ལུགས་ཀྱི་ཐོག་ནས་ཨ་ནི་ཅིག་ཁེ་བཟང་ཆེན་པོ་ཅིག་ཡོད་བསྡད་པ་དེ་འདྲའི་གི་ཨ་ནི་ཁོ་རང་ཚོ་སྐུ་ལས་འདི་འདྲ་ཅིག་བསྐྱོན་པ་ཡིན་ན་ད་ང་ཚོའི་ངོས་ནས་དེ་ནང་ལ་ཡ་འོས་མི་ལངས་མཁན་ངོས་ནས་ཨ་ནི་བགྲོ་གླེང་གི་ཆ་ཤས་ལེན་དང་ལེན་བསམ་པའི་བསམ་བློ་འདྲ་བོ་འཁྱེར་སྟངས་དེ་འདྲ་ཡིན་ཟེར་ནས་འདུག་ཞུ་གི་ཡོད། དེ་ནས་ད་གཙོ་ཆེ་ཤོས་འདྲ་བོ་དེ་ཨ་ནི་ཐོག་མར་ཨ་ནི་སོ་སོ་ངོ་སྤྲོད་དང་བསྡུས་ཙམ་ཞུ་ཡ་གཅིག་ལ། ཨ་ནི་སོ་སོའི་མིང་ལ་ཡ་སྤྲུལ་སྐུ་འཇམ་དབྱངས་ཡོན་ཏན་ཡིན། ཕ་ཡུལ་འདྲ་བོ་བྱས་ན་ལི་ཐང་ཡིན། ད་ལྟ་སྡོད་གནས་འདྲ་བོ་བྱས་ན་མོན་གྷོ་ཡིན། ཨ་ནི་ད་ལྟའི་ལས་གནས་བྱས་ན་མདོ་ཁམས་ཆུ་བཞི་སྒང་དྲུག་དབུས་སྤྱི་ཁྱབ་རྒྱུན་ལས་ཀྱི་དངོས་གཉེར་བྱས་འདུག་བསྡད་ཡོད་ཟེར་འདུག་ཞུ་གི་ཡོད། ད་དེ་ནས་ང་ཚོ་གཙོ་ཆེ་ཤོས་འདྲ་བོ་དེ་སོ་སོ་ཨ་ནི་ཅིག་སློབ་སྦྱོང་གི་རིམ་པ་འདྲ་བོ་བྱས་པ་ཡིན་ན་ཨ་ནི་ཅིག་ད་བཙན་བྱོལ་ལ་1997ནས་སླེབས་བྱས་ནས་ནི་གདན་ས་ཆེན་མོ་དགའ་ལྡན་རྣམ་པར་རྒྱལ་བའི་གླིང་དུ་བསྡད། ཨ་ནི་ཅིག་འཛིན་གྲྭ་རིམ་པས་བྱས་ནས་ཐོན། དེ་ནས་རི་བོ་དགེ་ལྡན་པའི་དགེ་ལུགས་རྒྱུགས་སྤྲོད་བྱས། དགེ་བཤེས་ལྷ་རམས་བཏང་། དེ་ནས་དཔལ་ལྡན་སྟོད་རྒྱུད་གྲྭ་ཚང་འགྲོ། སྔགས་ཀྱི་འཆད་ཉན་དུ་བྱས། དེའི་རྒྱུགས་སྤྲོད་ཆ་ཚང་ཅིག་བཏང་བྱས་ནས་འདུག་ད་ལྟའི་ཆ་ལ་ཨ་ནི་རྒྱུགས་སྤྲོད་ཀྱི་རིམ་པ་འདྲ་བོ་ད་དེ་ཚོ་ཆ་ཚང་ཐོན་ཟིན་པ་འདྲ་བོ་ཡིན། ལྷག་པར་དུ་ནི་ས་གནས་ཁག་ལ་ཡང་ནི་ཅིག་ཨ་ནི་ད་ཁྱོད་སློབ་སྦྱོང་བྱས་པའི་ཞོར་ལ་ཡ་ཨ་ནི་ས་གནས་རང་བདེན་ཚོགས་ཆུང་གི་ནི་དྲུང་ཆེ་ལོ་གསུམ། ས་གནས་རང་བདེན་ཚོགས་ཆུང་ཚོགས་གཙོ་ལོ་གསུམ། ཨ་ནི་ས་གནས་ཨ་ནི་འཐུས་ཚོགས་འཐུས་མི་སྐབས་གསུམ་འདུག་བྱས་པ་ཡིན། ཨ་ནི་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་གི་ནི་རྩིས་པ་ལོ་གསུམ་གྱི་བསྐྱར་དུ་ནི་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་གི་ཨ་ནི་རྩིས་པའི་ལས་ཀ་བྱས་བསྡད་པའི་སྐབས་ལ་ནི་མདོ་སྟོད་རྒྱ་ཆེའི་མི་མང་གི་འོས་ཤོག་བླུགས་བྱས་ནས་ཨ་ནི་2020ལོ་ཡ་སྐབས་22པའི་གི་དབུས་རྒྱུན་ལ་བདམས་ཐོན་བྱུང་བྱས་ནས་ད་ལྟ་དབུས་རྒྱུན་གྱི་ལས་དོན་ཆེད་དུ་བྱེད་བཞིན་པ་ཡིན་ཟེར་ནས། དེའི་ཐོག་མའི་གི་ད་ལྟ་སོ་སོའི་ངོས་ནས་ཅིག་ལས་ཀའི་བརྒྱུད་རིམ་འདྲ་བོ་ཡིན་ན་འདྲ། སློབ་སྦྱོང་གི་ཉམས་མྱོང་ཟེར་ན་འདྲ། ཨ་ནི་སྤྱི་ཚོགས་ཀྱི་འདུག་སེ་ཉམས་མྱོང་འདྲ་བོ། དེ་ནི་སྤྱིར་བཏང་སྤྱི་ཚོགས་ནང་ལ་ཡ་ཨ་ནི་ཅིག་ལས་ཀ་འདྲ་བོ་ཅིག་ག་རེ་ཡིན་ན་ཁོ་བྱས་བསྡད་པ་འདྲ་བོ་དེ་བྱས་བསྡད་མཁན་ཅིག་ཡིན་ཟེར་ནས་འདུག་ཞུ་གི་ཡོད། དེ་ནི་ད་ཞུ་མང་པོ་ཞུ་མི་དགོས་ཅིག་དེ་སོ་སོ་ངོ་སྤྲོད་མདོར་བསྡུས་ཅིག་ཡིན། ད་དེ་རིང་གཙོ་བོ་ཞུ་དགོས་དེ་ཨ་ནི་ད་རེས་ཨ་ནི་མདོ་ཁམས་ཆུ་བཞི་སྒང་དྲུག་གི་ཨ་ནི་དབུས་སྤྱི་ཁྱབ་རྒྱུན་ལས་ལས་ཨ་ནི་སྐབས་23པའི་འོས་མི་ནང་ལ་འདུག་སེ་ལངས་ཀྱི་ཡོད་པ་ཡིན་ཙང་ག་རེ་བྱས་ནས་ལངས་པ་ཡིན། ད་སོ་སོ་འདྲ་བོ་བྱས་ན་དམིགས་ཡུལ་ག་རེ་འཁྱེར་ཡོད་དེ་འདྲའི་འདྲ་བོ་ཡིན་ཟེར་ནས་འདུག་སེ་ཞུ་དགོས་ཡོད་ཙང་དེ་རིང་གཙོ་ཆེ་ཤོས་འདྲ་བོ་དེ་འོས་བསྡུ་དང་འབྲེལ་ནས་ཞུ་དགོས་ཡོད་ཙང་། ཨ་ནི་སོ་སོ་འདྲ་བོ་ཡིན་ན་དོན་ཚན་གསུམ་འདྲ་བོ་ཅིག་ཐོག་ནས་ཞུས་ན་སྟབས་བདེ་མི་འདུག་བསམ། ཚང་མ་གོ་བདེ་པོ་དང་ཉན་བདེ་པོ་འདྲ་བོ་ཅིག་ཨ་ནི་མང་པོ་ཞུ་ཞུས་བསྡད་མིན་ན་ཨ་ནི་རྣམ་པ་ཚོའི་གསན་ཁ་རོག་འདྲ་བོ་དང་ཨ་ནི་ཚང་མ་གཅིག་པ་གཅིག་པ་འདྲ་བོ་ཆགས་ཡོང་གི་རེད་བསམ་གི་འདུག་མང་པོ་བགྲོ་གླེང་མང་པོ་ཡོད་ཀྱི་རེད། དེ་སྔ་བགྲོ་གླེང་མང་པོ་ཚར་ཡོད་ས་རེད། དེ་འདྲའི་ཅིག་ཞུ་གི་ཡོད། ད་དོན་ཚན་འདྲ་བོ་གསུམ་གྱི་ནང་གི་དོན་ཚན་དང་པོ་དེ་ཨ་ནི་ཅིག་སོ་སོ་འདྲ་བོ་ཆ་བཞག་པ་ཡིན་ན་སྐབས་22པའི་དབུས་རྒྱུན་ལ་ཅིག་ལས་བྱས་དོ་རེད། སྐབས་23པའི་དབུས་རྒྱུན་ལངས་པའི་རྒྱུ་མཚན་འདྲ་བོ་གཙོ་བོ་ག་རེ་ཡིན་ཟེར་ན་ཨ་ནི་ཅིག་མདོ་ཁམས་ཆུ་བཞི་སྒང་དྲུག་གི་པར་སྒུག་ཨ་ནི་ཅིག་ཆོས་མཆོག་ཨ་ནི་ཨ་འབྲུག་མགོན་པོ་བཀྲ་ཤིས་ཀྱིས་གཙོས་པའི་གི་པར་སྒུག་མང་པོ་ཞིག་གིས་ཨ་ནི་མི་རྒྱུད་གཉིས་ཀ་བློས་བཏང་བྱས་ནས། ད་བཟའ་མི་བུ་ཕྲུག་དེ་ཚང་མ་བློས་བཏང་བྱས་ནས་བཙུགས་བཞག་པའི་ཚོགས་པ་སྒྲིག་འཛུགས་དེ། མི་རིགས་དེ་རྩ་དོན་གྱི་ཆེད་དུ་བཙུགས་བཞག་པའི་ཚོགས་པ་གལ་ཆེན་པོ་དེ་གི་དེ་རྒྱུན་འཁྱོངས་བྱེད་དགོས་ཡ་དང་འདི་དངོས་གནས་དྲང་གནས་ཀྱི་ཅིག་རྒྱུན་དུ་གནས་དགོས་ཡ་དང་གནས་པ་ཙམ་དུ་མ་ཟད་དེ་ཡང་སྒྲིག་འཛུགས་དེ་གལ་ཆེན་པོ་ཡིན་པ་དང་ཨ་ནི་ཅིག་བཙན་བྱོལ་སྤྱི་ཚོགས་ནས་སླེབས་ནས་བཙུགས་བཞག་པའི་ཚོགས་པ་དེ་འདྲ་མ་ཡིན་པར་བོད་དངོས་གནས་དྲང་གནས་ཀྱི་ད་དཀའ་ངལ་ཉག་ཕྲ་བའི་སྐབས་སུ་བཙུགས་བཞག་པའི་ཚོགས་པ་ཅིག་དེ་འདྲའི་ཚོགས་པ་རྩ་ཆེན་པོ་དེ་གི་ཨ་ནི། གལ་ཆེན་པོ་དང་མི་རབས་རྒན་པ་དེ་གི་བློས་གཏོང་དེ་འདྲའི་ཆེན་པོ་བྱས་ཡོད་པའི་ཚོགས་པ་ཅིག་ཡིན་པ་ཙང་། འདི་འདྲའི་གི་ཚོགས་པ་དེ་ཨ་ནི་དངོས་གནས་དྲང་གནས་ང་ཚོ་ཚང་མ་གི་འགན་ཡོད་པའི་ཐོག་ནས་སྲུང་སྐྱོབ་བྱས་ཡོད་དགོས་པ་དང་དེ་སོ་སོ་འདྲ་བོ་ཡིན་ན་མོ་ཅིག་དངོས་གནས་དྲང་གནས་དུས་ཚོད་བཏང་ནས་བལྟས་ན་མི་རབས་རྒན་པ་ཚོས་བྱས་རྗེས་བཞག་པ་བྱ་བ་རྗེས་མེད་དུ་མ་སོང་མཇུག་སྐྱོང་ཡའི་ཐོག་ལ་འགན་འཁྱེར་དགོས་འདུག་བསམ་པའི་བསམ་བློ་ཐོག་མ་དེ་ནས་འཁྱེར་སྟངས་ཅིག་ཡིན་ཟེར་ནས་དེ་ཅིག་ཞུ་གི་ཡོད། དེ་ནས་དོན་ཚན་གཉིས་པ་འདྲ་བོ་དེ་ཞུ་ཡ་དེ་ལ་ཨ་ནི་ཅིག་ད་ལྟའི་དུས་ཚོད་ཆབ་སྲིད་ཀྱི་ད་སྤྱི་ཚོགས་ཆབ་སྲིད་ཟེར་ན་འདྲ་སྤྱི་ཚོགས་ཀྱི་གནས་སྟངས་འདྲ་བོ་ལྟར་ན་ཕྱིའི་ཨ་ནི་ གནོན་ཤུགས་རེད། ནང་གི་གནོན་ཤུགས་རེད། ཕྱི་ཡི་དགྲ་ནང་གི་དགྲ་ཟེར་ན་འདྲ། གང་ལྟར་ཨ་ནི་ཕྱི་ལོགས་ཕྱི་ནང་གསང་གསུམ་གྱི་ཆབ་སྲིད་ཀྱི་འགྲོ་སྟངས་ཅིག་གི་ཐོག་ནས་བཤད་པ་ཡིན་ན། དངོས་གནས་འདི་འདྲའི་ཅིག་ནང་ན་ཨ་ནི་ཅིག་ཚོགས་པ་རྩ་ཆེན་པོ་ཚོགས་པ་སྒྲིག་འཛུགས་འདི་འདྲའི་གལ་ཆེན་པོའི་ཐོག་ལ་ཞབས་ཕྱི་ཞུ་ཡ་འགན་འཁྱེར་དགོས་ས་ར། ད་ལྟའི་དུས་ཚོད་དངོས་གནས་དྲང་གནས་གཡོལ་ཡ་མི་འདུག་ཨ་བསམ་པའི་སོ་སོས་དངོས་གནས་དྲང་གནས་འགན་འཁྱེར་ནས་ལས་ཀ་བྱེད་དགོས་འདུག་བསམ་པའི་བསམ་བློ་དེ་འདྲའི་ཅིག་ཐོག་ནས་ཨ་ནི་ཅིག་ག་འདྲ་ཅིག་དངོས་གནས་དྲང་གནས་ཀྱི་ཨ་ནི་མདོ་ཁམས་ཆུ་བཞི་སྒང་དྲུག་སྒྲིག་འཛུགས་དེ་མཚན་གནས་སྲུང་སྐྱོབ་བྱེད་ཡ་དང་སྒྲིག་འཛུགས་དེ་གལ་ཆེན་པོ་རང་བཞིན་ཡིན་པ་དེ་ཚང་མ་གིས་ཧ་གོ་དགོས་ཡ་ཅིག་གལ་ཆེན་པོ་ཆགས་ཀྱི་ཡོད་པ་ཡིན་ཙང་སོ་སོ་འདིའི་ནང་ལ་ངེས་པར་དུ་བྱེད་དགོས་འདུག་ད་ལྟའི་དུས་ཚོད་དངོས་གནས་དྲང་གནས་ག་འདྲ་ཅིག་ཡིན་པའི་གནས་སྟངས་དེ་ཚོ་མང་པོ་ཅིག་བཏང་འོང་དུས་སོ་སོས་བྱེད་དགོས་ཡ་འགན་འཁྱེར་དགོས་འདུག་བསམ་པའི་བསམ་བློ་དེ་འདྲའི་ཅིག་ཐོག་ནས་ཨ་ནི་དོན་ཚན་གཉིས་པ་དེ་འདྲའི་ཅིག་ཐོག་ལངས་ཀྱི་ཡོད་ཟེར་ནས་ཞུ་གི་ཡོད། དོན་ཚན་གསུམ་པ་དེ་ཨ་ནི་སོ་སོ་ཨ་ནི་སྤྱི་བཏང་སྐབས་22པ་ལ་མདོ་སྟོད་རྒྱ་ཆེའི་མང་ཚོགས་ཀྱི་ཐོག་ནས་འོས་ཤོག་བླུགས་ནས་རྒྱབ་སྐྱོར་ཚད་མཐོན་པོ་ཐོབ་བྱས་ནས་དབུས་རྒྱུན་ལས་ཐོབ་བསྡད་རེད། དེ་ནས་སོ་སོ་ལོ་གཉིས་དང་ཕྱེད་ཀ་ལྷག་ད་ཕྱིན་ཚར་བ་རེད། དེ་གི་ཚེ་ལ་སོ་སོའི་ལས་ཀ་བྱེད་པའི་ཉམས་མྱོང་དང་གང་ཅིའི་ཐད་ནས་བལྟས་པ་ཡིན་ན་ད་ལྟ་བསྐྱར་དུ་ཡང་བསྐྱར་ཅིག་བྱེད་དགོས་འདུག་ཨ་བསམ་པ་འདྲ་པོ་བྱུང་། གང་ཡིན་ཟེར་ན། ལོ་གཉིས་དང་དེའི་རིང་ལ་ཡ་མང་ཆེ་ཤོས་དེ་ང་ཚོ་ད་ཅིག་ནད་ཡམས་ཀྱི་དཀའ་ངལ་དང་འདི་འདྲའི་གི་རྐྱེན་པས་ཀྱི་ནི་ཅིག་ཞེ་པོ་ཅིག་ང་ཚོ་ནི་ཅིག་ད་ཅིག་ཆབ་སྲིད་དང་གང་ཅིའི་ཐད་ནས་ཀྱི་འདི་འདྲའི་གི་དུས་ཚོད་ཀྱི་ནི་ཅིག་དཀའ་ངལ་ཅན་སྐབས་ལ་ཆགས་བསྡད་པ་ཡིན་ཙང་ཨ་ནི་དེ་འདྲའི་གི་གྲུབ་འབྲས་བཟང་པོ་ཞེ་པོ་ཅིག་ཐོན་ཐུབ་ཡོད་རེད་ཀྱི་དྲན་གྱི་མི་འདུག་ཡིན་ན་ཡང་ང་ཚོ་གི་དངོས་གནས་ལས་ཀ་བྱས་བཞག་པ་དེ་ཨ་ནི་ཅིག་ང་ཚོའི་སྐབས་ལ་ཡ་ཨ་ནི་སོ་སོ་གི་མཇུག་སྐྱོང་བྱེད་དགོས་ཡ་མང་པོ་ཡོད་བསྡད་པ་དང་ལྷག་པར་དུ། སྒྲིག་འཛུགས་དེ་ལ་ཡ། ཨ་ནི་སྤྱིར་སྒྲིག་འཛུགས་དེ་ཨ་ནི་ཅིག་བོད་སྤྱི་པའི་གི་དོན་དག་ལ་ཡ་མདོ་ཁམས་རྒྱ་ཆེའི་མི་མང་གི་ཐོག་ནས་བོད་སྤྱི་པའི་དོན་དག་ལ་ཡ་དབུས་ས་གཉིས་ཀྱི་ཐོག་ནས་འགན་འཁྱེར་སྟངས་དང་། ལྷག་པར་དུ་མདོ་ཁམས་སྒྲིག་འཛུགས་འདི་ལ་ཡ་དངོས་གནས་དྲང་གནས་ཧ་ལས་པ་ཅིག་ས་གནས་ཁག་དེ་གི་མདོ་སྟོད་མི་མང་ཡིད་ཆེས་བློས་གཏད་དང་རྒྱབ་སྐྱོར་ཆེན་པོ་ཡོད་བསྡད་པའི་ཚོགས་པ་འདི་གི་དེ་ཨ་ནི་དངོས་གནས་དྲང་གནས་སོ་སོའི་ངོས་ནས་ལོ་གཉིས་ཀྱི་རྩེ་ལ་ཡ། ཕྱེད་ཀ་ལྷག་གི་ཚེ་ལ་ལས་ཀ་བྱས་བྱས་མི་ཉམས་མྱོང་ལ་གྲ་ལ་ཕྲན་བུ་བརྗོད་བསྡད་པ་རེད། ཨ་ནི་ད་དུང་ཡིན་ན་མ་འོངས་པ་ལ་འདི་འདྲ་བྱེད་དགོས་བསམ་པ་ཡི་ལྷག་བསྡད་པ་དེ་འདྲས་ཡོད་བསྡད་རེད། དེ་འདྲ་ཡིན་པས་ཙང་དེ་གི་རིགས་དེ་མཇུག་སྐྱོང་བྱེད་ཡག་ཆེད་དུ་ཡང་བསྐྱར་དུ་ངེས་པར་ལངས་དགོས་འདུག་བསམ་པའི་བསམ་བློ་ཤུགས་ཆེན་པོ་འདྲ་བོ་ཅིག་སླེབས་སྟངས་དེ་འདྲ་ཡིན། ལྷག་པར་དུ་ནི་ཅིག་མདོ་སྟོད་ཀྱི་དབུས་ས་གཉིས་ཀྱི་ཐོག་ནས་འབྲེལ་ལམ་གྱི་ཐོག་ལ་ཡིན་ན་ང་ཚོའི་ངོས་ནས་སྐབས་22པའི་སྐབས་བྱས་ན་ག་ལ་གང་འཚམ་ཅིག་ཡར་རྒྱས་འགྲོ་ཕྱིན་ཡོད་རེད་བསམ་གྱི་འདུག་སྔ་མ་མེད་པ་ཅིག་མ་རེད། དེ་ཡིན་ན་ད་ཁོ་བཟང་དེ་ག་ལ་གང་འཚམ་ཅིག་ཡར་སོང་། ད་དུང་ཡིན་ན་བྱེད་དགོས་ཡག་གི་ཐོག་ལ་ལས་ཀ་མང་པོ་བྱས་བསྡད་པའི་གནས་སྟངས་མཐོང་བསྡད་ཀྱི་འདུག་དེ་འདྲ་ཡིན་པས་ཙང་མདོ་སྟོད་རྒྱ་ཆེའི་མང་ཚོགས་ཀྱི་ཐོག་ནས་ཡིན་ན་སོ་སོ་འདྲ་བོ་ཡིན་ན་འདི་ལ་ལས་ཀ་བྱེད་བསྡད་པའི་སྐབས་ལ་ད་ཨ་ནི་ཐག་རིང་པོ་ལ་ཡོད་མཁན་གནས་ཚུལ་ད་དེར་མ་གཏོགས་ཨ་ནི་དེ་མིན་ལས་ཁུངས་ནས་འདུག་སེ་ཕེབས་བསྡད་མཁན་དང་དེ་གི་རིགས་དེ་མང་པོ་ཅིག་གིས་ཡང་བསྐྱར་དུ་ཡིན་གཅིག་མིན་གཉིས་ཅིག་བྱེད་ཐུབ་ན་ཡག་པོ་འདུག་ཟེར་ནས་དགོངས་ཚུལ་གསུང་མཁན་ཞེ་དྲག་གི་མང་པོ་ཡིན་མ་གཏོགས་ཉུང་ཉུང་དེ་འདྲ་མ་རེད། ད་སོ་སོ་འདྲ་བོ་ཡིན་ན་ཨ་ནི་ཆུ་བཞི་སྒང་དྲུག་སྒྲིག་འཛུགས་འདིའི་ནང་ལས་ཀ་བྱས་པའི་ལོ་ད་ག་རེ་ཟེར་གཉིས་དང་ཕྱེད་ཀ་དེ་རང་ལ་ཡ། ང་རང་ཚོ་ནི་ཚོགས་པ་དེ་ལ་ཡ་མགོ་ལ་མགོ་མཇུག་ལ་མཇུག་ཡོད་པ་ནང་བཞིན་བྱས་ནས་ཨ་ནི་ཅིག་ཁོང་ཚོགས་གཙོ་རེད། དྲུང་ཆེ་རེད། ད་དེ་ནས་ཚོགས་གཙོ་གཞོན་པ་ལ་སོགས་པའི་གི་ཨ་ནི་ཅིག་འཆར་གཞི་བཏིང་། དེ་ནས་དེའི་ཐོག་ལ་ལས་ཀ་བྱེད་དགོས་ཡ་བྱེད་དགོས་ཡ་དེ་དུས་ཚོད་བཏང་དགོས་ཡ་བཏང་། འདུག་བྱས་ནས་ལོ་གཉིས་ད་ལྷག་ད་ལྟ་ཕྱིན་ཚར་བ་རེད། ད་འདུག་བྱས་ཡ་དེ་ལྷག་དེ་བར་དེ་གི་དེ་ཚང་མ་དེ་བརྒྱ་ཆ་100་ནང་100་ཐམ་པ་དེ་ཆ་ཚང་དུ་མདོ་ཁམས་ཆུ་བཞི་སྒང་དྲུག་གི་དོན་དག་ལ་ཨ་ནི་དུས་ཚོད་དེ་བཏང་བྱས་ནས། ཁྱོད་ད་རེས་འདི་ལ་འགྲོ་དགོས་རེད་ཟེར་ནས་སྔོན་ནས་ཅིག་དུས་ཚོད་ཅིག་མ་བྱུང་བ་བྱས་ད་རེས་ཞོགས་པ་རང་ཨ་ནི་འབྱོར་བྱས་ནས་ཁྱོད་རང་འདི་ལ་འགྲོ་དགོས་རེད་ཟེར་ན་འགྲོ་ཡག་གི་དུས་ཚོད་ཡོད་བསྡད་པ་ཅིག་བྱས་བྱས་ནས་ཆུ་བཞི་སྒང་དྲུག་སྒྲིག་འཛུགས་འདིའི་ཐོག་ལ་དུས་ཚོད་བཏང་ལས་ཀ་བྱས་བཞག་ཡོད། ལྷག་པར་དུ་སོ་སོ་འདྲ་པོ་ཆ་བཞག་པ་ཡིན་ན་ད་ལྟ་ཨ་ནི་གདན་ས་ཁག་ནས་སློབ་སྦྱོང་ཆ་ཚང་འདོན་ཚར་ཏེ་དུས་ཚོད་ནི་ཡོད་བསྡད་པའི་སྐབས་ཅིག་ཆགས་དུས་ཨ་ནི་སོ་སོ་གི་གཟུགས་པོའི་གནས་སྟངས་ནི་ཏག་ཏག་ཡོད་བསྡད་པའི་སྐབས་ཆགས་དུས་ད་ལྟའི་དུས་ཚོད་སྒྲིག་འཛུགས་དེ་ལ་ཞབས་ཕྱི་ཞུ་ཐུབ་ན། ཞེ་དྲག་གི་གནད་འགག་ཆེན་པོ་ཅིག་དང་ཨ་ནི་སྒྲིག་འཛུགས་དེ་རྩ་ཆེན་པོ་དང་གལ་ཆེན་པོ་དེ་འདྲ་ཅིག་ཡོད་རེད། དེ་གི་དེ་ལ་ཡང་ཨ་ནི་སོ་སོའི་ངོས་ནས་ད་ཅིག་མང་གཙོའི་ཐོག་ནས་རྒྱབ་སྐྱོར་ཐོབ་པ་ཡིན་ན་ཞབས་ཞུ་ཏན་ཏན་ཞུ་དགོས་ཀྱི་འདུག་སྒྲིག་འཛུགས་དེ་གལ་ཆེན་པོ་དང་རྩ་ཆེན་པོ་ཡིན་པ་དེ་ཚང་མ་གིས་ཤེས་དགོས་ཡ་དང་དངོས་གནས་དྲང་གནས་འདི་ལ་ཞབས་ཞུ་ཞུ་དགོས་ཡ་གི་གནད་འགག་ཆེན་པོ་ཅིག་མཐོང་བྱས་ནས་འདུག་སེ་ཞབས་ཞུ་ཞུ་ཡ་གི་འདོད་པ་དང་ཀུན་སློང་འདྲ་བོ་ལས་སྟངས་དེ་འདྲ་ཆགས་བསྡད་ཡོད། དེ་འདྲ་ཡིན་པས་ད་རྣམ་པ་ཚོ་མང་ཚོགས་ཀྱི་ཐོག་ནས་རྒྱབ་སྐྱོར་གལ་སྲིད་ཐོབ་པའི་ཉིན་མོ་ནི་སོ་སོའི་ངོས་ནས་དྲང་ལྷག་བསམ་རྣམ་དག་ཐོག་ནས་ད་ལྟ་བར་དུ་ལ་ཡ་མདོ་ཁམས་ཆུ་བཞི་སྒང་དྲུག་འདི་ལ་ཡ་གཞུང་འབྲེལ་མ་ཡིན་པའི་ཚོགས་པ་གཞན་པ་དང་ཁྱོན་ནས་མ་འདྲ་བའི་ཁྲིམས་དང་སྒྲིག་གཞི་ཧ་ལས་པ་བཙན་པོ་ཡོད་རེད། ཁྲིམས་དང་སྒྲིག་གཞི་གཞི་བཟུང་བྱས་བྱས་ནས་ཨ་ནི་ཅིག་ཞབས་ཕྱི་ཞུ་གི་ཡོད་ལ། མ་འོངས་པ་ལ་ཡིན་ན་དེ་ལ་སླེབས་སོང་པ་ཡིན་ན་མདོ་ཁམས་ཆུ་བཞི་སྒང་དྲུག་སྒྲིག་འཛུགས་འདི་གི་ཨ་ནི་ཅིག་ཁྲིམས་དང་སྒྲིག་གཞི་གཞི་བཟུང་བྱས་ནས་ཞབས་ཕྱི་ཞུ་ཡ་གི་གདེང་ཚོད་དང་སྤོབས་པ་འདྲ་བོ་ཆ་ཚང་ཡོད། འོ་དེ་འདྲའི་ཡིན་དུས་ད་དོན་དག་རྡོག་རྡོག་འདྲ་བོ་དེ་ངས་གོང་དུ་དོན་ཚན་གསུམ་ཞུས་པ་གཞི་བཟུང་བྱས་དེ་ནས་ཨ་ནི་སོ་སོ་ལངས་ཡ་གི་དམིགས་ཡུལ་འདྲ་བོ་དེ་མི་རབས་རྒན་པ་དེ་ཚོས་ནི་བྱས་རྗེས་བཞག་བཞག་པ་བྱ་བ་བྱེད་མེད་དུ་མ་ཚོགས་པར་མཇུག་སྐྱོང་ཡ་གི་ཀུན་སློང་ཆེན་པོ་དང་དངོས་གནས་མི་རྒྱུ་གཉིས་ཀ་བློས་བཏང་བཞག་པའི་དཔའ་རྒོད་དེ་གི་དེ་ལ་རྗེས་དྲན་གྱི་ཆེད་དུ་ཟེར་ན་འདྲ། དྲན་གསོའི་གི་ཆེད་དུ་ཟེར་ན་འདྲ། དེ་འདྲའི་གི་ཆེད་དུ་སོ་སོའི་གི་ནི་སྤྱི་ཚོགས་འདི་ནང་ལ་སྒྲིག་འཛུགས་འདི་ནས་ཞབས་ཞུ་ཞུ་ཡག་འདོད་པ་དེ་ཡིན། གཉིས་པ་དེ་ད་ལྟའི་གི་ཆབ་སྲིད་ཀྱི་ཁ་ཕྱོགས་དང་འགྱུར་ཕྱོགས་དང་གནས་སྟངས་ག་འདྲའི་ཆེད་ཐོག་ནས་བལྟས་པ་ཡིན་ན་ཨ་ནི་སྒྲིག་འཛུགས་འདི་རྩ་ཆེན་པོ་དང་གལ་ཆེན་པོ་ཡིན་པ་དེ་རང་བཞིན་གྱིས་ཤེས་དགོས་ཡ་དང་རྟོགས་དགོས་ཡ་ཅིག་ཆེད་དུ་ཨ་ནི་སོ་སོའི་གི་འདི་ནང་ལངས་ཡག་གི་འདོད་པ་དེ་ཡིན། ཨ་ནི་དོན་ཚན་གསུམ་པ་དེ་ད་ཨ་ནི་ཅིག་སོ་སོའི་གི་ལོ་2་ཙམ་ལ་ཡ་ལྷག་ཙིག་ཙམ་ལ་ཞབས་ཞུ་ཞུས་བཞག་པའི་ཉམས་མྱོང་དང་བརྒྱུད་རིམ་དང་གང་ཅིའི་ཐད་ནས་བལྟས་པ་ཡིན་ན་སྒྲིག་འཛུགས་དེ་རྩ་ཆེན་པོ་དང་གལ་ཆེན་པོ་དང་དངོས་གནས་དྲང་གནས་སོ་སོ་དུས་ཚོད་ཅིག་བཏང་བྱས་ད་ལྟའི་དུས་ཚོད་ཡོད་པའི་སྐབས་ཆགས་འདུག་དུས་ཚོད་ཡོད་པའི་སྐབས་དང་སོ་སོ་གི་དབང་པོ་གི་ཨ་ནི་དུས་ཚོད་ལས་ཀ་བྱེད་ཐུབ་པའི་དུས་ཚོད་དང་འདི་འདྲའི་ཅིག་སྐབས་ལ་ཡ་དངོས་གནས་དྲང་གནས་སྒྲིག་འཛུགས་དེ་རྩ་ཆེན་པོ་དེ་ལ་ཞབས་ཞུ་ཞུ་ཡག་གི་ཞུ་དགོས་འདུག་ཨ་བསམ་པའི་འདུན་པ་དེ་འདྲའི་ཞིག་ཐོག་ནས་ཨ་ནི་འདུག་སེ་ལངས་བསྡད་ཀྱི་ཡོད། དེ་འདྲའི་ཡིན་དུས་ཨ་ནི་དོན་ཚན་གསུམ་གྱི་ཐོག་ནས་འདུག་སེ་བསྡུས་བསྡུས་བྱས་ནས་ཞུ་བཞག་གི་ཡིན། དེ་ནས་རྣམ་པ་ཚོ་ད་གཙོ་ཆེ་ཤོས་དེ་རྣམ་པ་ཚོ་དྲི་བ་དེ་ཚོ་ཨ་ནི་ངས་གང་ཐུབ་ཐུབ་ཀྱིས་ལན་ཕུལ་ཐུབ་ཡག་གི་འབད་བརྩོན་བྱེད་ཀྱི་ཡིན། ཨ་ནི་དྲི་བ་དེ་ཚོ་རྣམ་པ་ཚོ་ཡིག་ཐོག་ལ་ཡོད་ན་འདྲ་ངག་ཐོག་ལ་གསུངས་ན་འདྲ་ག་རེ་གསུངས་པ་ཡིན་ན་འགྲིག་རེད། ངས་དེ་ལ་ལན་ཕུལ་ཐུབ་པ་བྱེད་ཀྱི་ཡིན་ཟེར་ནས་འོ་འདུག་སེ་ཞུ་གི་ཡོད། དེ་ནས་དྲི་བ་དྲིས་ལན་གྱི་དུས་ཚོད་འདྲ་བོ་དེ་ད་སྤྱིར་བཏང་ཆུ་ཚོད་6་དང་སྐར་6་པ་ཐོག་ནས་ཞུས་པ་ཡིན་ཙང་ངས་སྐར་མ་10་ཙམ་མ་གཏོགས་ཨ་ནི་དུས་ཚོད་ལེན་མེད། དེ་འདྲ་ཡིན་པ་ཡིན་ཙང་རྣམ་པ་ཚོ་ལ་ཡང་ནི་དྲི་བའི་དུས་ཚོད་མང་པོ་ཡོད་པ་ཡིན་ཙང་ངས་ཆུ་ཚོད་ཨ་ནི་7་དང་ཕྱེད་ཀ་བར་དུ་རྣམ་པ་ཚོ་དྲི་བ་དང་དེར་ག་རེ་ཡོད་ན་ལན་ཕུལ་ཐུབ་པ་བྱེད་ཀྱི་ཡིན། དེ་ནས་ཨ་ནི་ཆུ་ཚོད་7་དང་ཕྱེད་ཀ་ནས་རྣམ་པ་ཚོས་དྲི་བ་བཏང་བ་ཡིན་ན་ལན་དེ་ནི་ངས་ཐོག་ནས་རག་གི་མ་རེད། དེ་ནས་ཡང་རྗེས་མ་དེ་འདྲའི་ཨ་ནི་ཅིག་སྒེར་གྱི་ཐོག་ནས་དྲི་བ་དུས་ངེས་པར་དུ་དྲི་བ་ལན་གནང་དགོས་དེ་འདྲའི་བྱུང་བ་ཡིན་ན་ཚོགས་གཙོ་མཆོག་གིས་ནི་ང་ལ་འདུག་སེ་སྒེར་འབྲེལ་ཞུས་པ་ཡིན་ན་ཨ་ནི་ངས་དེ་མཚུངས་ཇི་མཚུངས་བྱས་ནས་ཉི་མ་གཅིག་ལ་དུས་ཚོད་བཏང་ནས་ནི་དེ་ཕུལ་ཐུབ་པ་བྱེད་ཀྱི་ཡིན་མ་གཏོགས་ད་རེས་ཀྱི་དུས་ཚོད་འདྲ་བོ་དེ་ཆུ་ཚོད་7་དང་ཕྱེད་ཀ་བར་དུ་ཨ་ནི་དྲི་བ་དྲིས་ལན་ག་རེ་བྱུང་བ་ཡིན་ན་ལན་ཕུལ་གྱི་ཡིན། ཨ་ནི་དུས་ཚོད་ཏན་ཏིག་འདྲ་བོ་མ་བྱས་ན་ཡང་རྣམ་པ་ཚོ་དྲི་བ་བཏང་གི་ཁྱད་པར་ཡོད་པ་ཡིན་ཙང་འོ་འདུག་སེ་ཡིན་ཟེར་ནས་ཞུ་ཡ་ཡིན། རྣམ་པ་ཚོ་ཚང་མ་ཐུགས་རྗེ་ཆེ། ཨ་ནི་བཀའ་དྲིན་ཆེ།